ཨ་རིའི་ལོ་རྒྱུས་ཐོག་འོས་བསྡུའི་མཇུག་འབྲས་དང་འབྲེལ་ནས་ཟིང་ཆ་ཆེ་ཤོས་བྱུང་ནས་ལོ་བཞི་ཡི་རྗེས་ཏེ། ཁ་སང་རེས་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཌོ་ནལ་ཁྲམ་མཆོག་ལ་2024་ལོ་ཡི་སྲིད་འཛིན་འོས་བསྡུ་ཡི་རྒྱལ་ཁ་ཐོབ་པར་བདེན་དཔང་ར་སྤྲོད་གནང་ཡོད་པ་དང་། གསར་དུ་འདེམས་བསྐོ་གནང་བའི་གྲོས་ཚོགས་གོང་མའི་དྲང་དམངས་ཚོགས་པའི་འགོ་ཁྲིད་ཇཱོན་ཐུན་ལགས་ཀྱིས་དེར་དགའ་བསུ་ཞུས་གནང་འདུག། སྤྱི་མཐུན་ཚོགས་པ་ལ་ཨ་མི་རི་ཀའི་རྫོང་ཁག་90་ཙམ་གྱི་ནང་དུ་རྒྱབ་སྐྱོར་གྱི་ཚད་དེ་མཐོ་རུ་ཕྱིན་ཡོད་པ་མ་ཟད། ཧ་ལམ་མི་རིགས་སྡེ་ཚན་ཚང་མའི་ནང་ལ་རྒྱབ་སྐྱོར་ཐོབ་ཡོད་རེད། སྤྱི་མཐུན་ཚོགས་པའི་མནའ་འབྲེལ་དེ་སྔར་ལས་གཞི་རྒྱ་ཆེན་པོ་དང་ནུས་པ་ལྡན་པ་ཞིག་ཆགས་ཡོང་གི་འདུག། ལས་འཆར་དེ་ཚོ་ལག་བསྟར་བྱེད་འགོ་ཚུགས་རྒྱུ་ལ་སྲིད་འཛིན་མཆོག་དང་སྤྱི་མཐུན་ཚོགས་པ་གཉིས་ཆ་ནས་གྲ་སྒྲིག་ཨང་གསར་ཡིན། དེ་སྔོན་འོས་བསྡུའི་ཁྲོད་དུ་སོ་སོ་ལ་ཕམ་ཉེས་བྱུང་ཡོད་པའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སི་མཆོག་གིས་ཨ་རིའི་རྩ་ཁྲིམས་ཀྱི་གཏན་འབེབས་ལྟར་ད་ལན་འོས་བསྡུའི་མཇུག་འབྲས་བདེན་དཔང་གནང་བའི་མཛད་སྒོ་གཙོ་སྐྱོང་གནང་འདུག། དེ་ལྟར་ནང་གི་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་མི་གཉིས་ལས་བྱུང་མྱོང་མེད་པ་དང་། གཅིག་དེ་སྤྱི་ལོ་1961་ལོ་ཡི་རི་ཆར་ནིག་སན་དང་། གཞན་དེ་2001་ལོ་ཡི་ཨལ་གོར་དེ་གཉིས་རེད་འདུག། For president and vice president. རེས་གཟའ་ཟླ་བའི་ཉིན་ལ་ལྕམ་ཀ་མ་ལ་ཧེ་རི་སི་ལགས་ཀྱིས་ཞི་བའི་ངང་སྲིད་དབང་རྩིས་སྤྲོད་བྱ་རྒྱུའི་གལ་གནད་སྐོར་ལ་ནན་བརྗོད་གནང་འདུག། This duty is a sacred འགན་འཁྲི་དེ་ནི་བླ་ན་མེད་པའི་འོས་འགན་ཞིག་རེད། ངའི་ངོས་ནས་རྒྱལ་ཁབ་ལ་བཅངས་པའི་དགའ་ཞེན་དང་རྩ་ཁྲིམས་ལ་བཅངས་པའི་དད་པ། ཨ་རིའི་མི་མང་ལ་བཅངས་པའི་ཡིད་ཆེས་སོགས་ཀྱི་ལམ་སྟོན་འོག་ཏུ་འགན་འཁྲི་དེ་རྒྱུན་འཁྱོངས་བྱ་རྒྱུ་ཡིན། In the American people. དབྱེ་ཞིབ་པ་ཚོས་འགན་འཁྲི་དེ་ནི་ཨ་མི་རི་ཀའི་དབུ་ཁྲིད་ཚོས་དམངས་གཙོའི་འཕེལ་རིམ་ནང་དུ་རྒྱུན་འཁྱོངས་བྱེད་དགོས་པའི་རྒྱུན་སྲོལ་ཞིག་རེད་ཅེས་གསུངས་འདུག། So this is her role to play. དེ་ནི་ཁོང་མོ་ཡི་ལས་འགན་རེད། སོ་སོ་ལ་འོས་བསྡུ་ཡི་ཕམ་ཉེས་བྱུང་ཡོད་ན་ཡང་། དེ་ལྟར་བྱས་ན་སྲིད་དབང་དེ་བཞིན་ཞི་བའི་ངང་ནས་རྩིས་སྤྲོད་རྩིས་ལེན་བྱ་རྒྱུའི་ཁས་ལེན་དམ་བཅའ་བཞག་པ་དེ་ཚོས་དོན་ཐོག་འཁྱོལ་ཐུབ་ཡོད་པ་ཞིག་མཚོན་གྱི་ཡོད་རེད། ང་ཚོ་ལ་དེ་འདྲའི་སྙིང་སྟོབས་དགོས་ཀྱི་ཡོད་རེད། Strength and a commitment to these ideals. ཡང་དེ་དང་ཆབས་ཅིག་དམངས་གཙོ་ཚོགས་པའི་འཐུས་མི་ཚོས་2021་ལོ་ཡི་ཕྱི་ཟླ་དང་པོ་ཡི་ཚེས་6་ཉིན་གྱི་དོན་རྐྱེན་དེ་ནི་བརྗེད་དུ་མི་རུང་བ་ཞིག་རེད་ཅེས་བརྗོད་འདུག། Tried to rewrite the history. མི་མང་པོ་ཞིག་གིས་སྤྱི་ཟླ་དང་པོ་ཡི་ཚེས་6་ཉིན་གྱི་ལོ་རྒྱུས་དེ་ལ་བཟོ་བཅོས་བཏང་འདོད་ཡོད་རེད། ཉིན་དེར་གང་ཡང་བྱུང་མེད་པ་འདྲ་བོ་ཞིག་དང་། ཐ་ན་རླབས་ཆེ་བའི་རྒྱལ་གཅེས་ཀྱི་ཉིན་མོ་ཞིག་ལ་ལུང་འདྲེན་བྱེད་འདོད་ཡོད་རེད། དེ་ཚོ་ཚང་མ་རྫུན་གཏམ་རེད། Is a lie. 2022་ལོར་དམངས་གཙོ་ཚོགས་པའི་འཐུས་མི་བདུན་དང་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་ལས་གྲུབ་པའི་ཚོགས་ཆུང་ཞིག་གིས་ཁྲོམ་གྱིས་སྐབས་དེར་འོས་བསྡུའི་རྫུན་བཟོ་དང་སྐུར་ཆས་བྱས་པའི་དཀྲོག་གཏམ་སྤེལ་ཏེ། སོ་སོ་ཡི་རྒྱབ་སྐྱོར་བ་ཁག་ཅིག་གྲོས་ཚོགས་སུ་བསྟོད་སྐུལ་བཏང་རྒྱུར་ངན་སྐུལ་བྱས་ཡོད་པ་སོགས་རྒྱུ་མཚན་བྱས་ནས། དང་པོ་ཚེས་6་ཉིན་གྱི་འགན་དེ་ཌོ་ནལ་ཁྲོམ་མཆོག་གི་མགོ་ལ་གཡོགས་ཡོད་པ་རེད། འོན་ཏེ་ཁྲོམ་དང་ཁོང་གི་རྒྱབ་སྐྱོར་བ་མང་པོ་ཞིག་གིས་ཚོགས་ཆུང་དེའི་ལས་དོན་དེ་ཕྱོགས་ལྷུང་ཅན་ཞིག་ཡིན་པ་སྐྱོན་བརྗོད་བྱས་ཏེ། དོན་རྐྱེན་དེའི་ཁྲོད་དུ་ཉེས་འཛུགས་ཕོག་པའི་མི་ཡོད་ཚད་ནི་རྒྱལ་གཅེས་པ་ཡིན་པ་དང་། ཁོ་ཚོ་ལ་བཀའ་འདོན་བྱ་དགོས་པའི་བསམ་འཆར་བཏོན་ཡོད་པ་རེད། ཌོ་ནལ་ཁྲོམ་མཆོག་གིས་རིང་མིན་སྤྱི་ཟླ་དང་པོའི་ཚེས་20་ཉིན་ལ་ཁོང་རང་ཉིད་ཀྱི་སྲིད་འཛིན་ལས་དུས་གཉིས་པ་དེ་འགོ་འཛུགས་གནང་རྒྱུ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐི་རིན་གྷིབ་སན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།